Okay, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back, welcome back to our Kama channel. Okay, ད་ཕལ་ཆེར་འདི་ངས་བི་ཌིའོ་ཅིག་བཟོས་སོང་། འོ་འདི་བཟོས་ནས་ད་ཕལ་ཆེར་ཧབ་ཏ་གཅིག་ད་འདི་ཁ་སང་ང་བི་ཌིའོ་འདི་བཟོས་ནས་ཧབ་ཏ་གཅིག་ཆགས་སོང་། ད་ངས་ད་ལྟ་ཨབ་ཌེཊ་ཁ་ཤས་ཤིག་སྤྲད་དགོས་བསམ་སོང་། དང་པོ་དེ་ཨབ་ཌེཊ་མ་སྤྲད་སྔོན་ནས་དང་པོ་ངས་ཀྱི་འདི་ཅིག་བྱེད་དགོས་བསམ་སོང་། ང་རང་ཚོ་གི་ད་ངས་ཀྱི་ཀ་མེན་ནང་ལོགས་ལ་ཡོད། ཡུ་ཊུབ་ཅེ་ནལ་གི་ཀ་མེན་ནང་ལོགས་ལ་ཀ་མེན་ཁ་ཤས་ཁ་ཤས་བྲིས་ཤག་ཀ་མེན་ཏོག་ཙམ་ཅིག་ཀ་མེན་ཁ་ཤས་ཤིག་བྲིས་འདུག་ར། ཀ་མེན་ཁ་ཤས་ཡང་ཏོག་ཙམ་ཅིག་ག་ལབ་དགོས་རེད། ཀ་མེན་དེ་འདྲ་འགྲོ་རེད་ཞིག་གི། ཞལ་འདེབས་ཅན་སྤྲད་མེད་པ་བྱས། ཞལ་འདེབས་དང་ལོ་ཊི་གཏོང་ཡ་ད་ཕ་གིར་ད་ཕ་སའིཌ་ལ་གཡུག་རོགས། དེ་ནི་ད་དུང་ཅིག་ཡོད་ཡ་ཀ་མེན་འགྲོ་བྲིས་བྱུང་། འོ་དེ་འགྲོ་ཁ་ཤས་ཤིག་འདུག་ཡ་འདྲ་འགྲོ་བྲིས་ཤེས་རོགས། ཞལ་འདེབས་འགྲོ་དང་ལོ་ཊི་འགྲོ་གཏོང་ཡོད་ན་ད་ལ་ནས་འགྲོ་གི་རེད། མང་པོ་ཨེ་འདྲ་བྱེད་རོགས་བྱེད་ཡ་འགྲོ་རེད། ཨེ་འདྲ་ནི་བྱས་མི་འདུག་རོགས། ཀ་མེན་ཁྱད་མཚར་དེ་འདྲ་བྲིས་རོགས། ཡིན་ནི་ཀ་མེན་དེ་ཚོ་ང་ལན་རྒྱག་ཡ་ཉོབ་པོ་འདུག་ཡོང་ནས། མཚམས་ལ་ཁྱོད་ཚོ་ཀ་མེན་གྱི་ག་རེ་བྱེད་ལབ་ན་ཡོད། མི་དེ་ཚོས་ལབ་ཀྱི་འདུག་ཡ། ཀ་མེན་འགྲོ་སླེབས་ཀྱི་རེད། ཡ་མེད་བཏང་ལབ་ཀྱི་འདུག་ཡ། དངོས་གནས་ཡ་མེད་ད་བཏང་གི་ཡོད། ཁ་མ་ཡ་མེད་བཏང་བཏང་པ་ཡིན་ཡོད། ད་ལྟ་དུས་ཚོད་འདི་ག་རེ་ཆགས་འདུག་ལབ་ན་ཀ་མེན་དེ་འདྲ་སླེབས་འདུག་ག་ལབ་མི་དེ་དངོས་གནས་ཅིག་སེམས་ཤུགས་ཆག་མཁན་རུ་བྱེད་འདུག་དངོས་གནས། ག་ཅི་ལབ་ན་ཁ་མ་འགྲོ་ཡིན་ན་ང་ཡུ་ཊུབ་གཅིག་པུ་བཟོ་དགོས་རེད། དུས་ཚོད་དེ་ཡོད་རེད། དེ་འདྲའི་ག་ལ་ཅིག་ལས་ཀ་གཞན་པ་ཅིག་ལ་ཤུགས་རྒྱག་ཐུབ་དུ་ཡག་པོ་ཡོད། ད་ལྟ་འགྲོ་ཡིན་ན་ད་ཀེ་ཧྥེ་རན་བྱེད་དགོས་རེད། ཨ་བུ་ཕྲུ་གུ་གཉིས་ཀེ་ཧྥེ་རན་བྱེད་དགོས་རེད། རན་བྱེད་དུས་ག་ལ་ད་དུང་འདི་སྒང་ལ་ངེད་ཀྱི་ཁོང་ཚོ་གི་མེ་ནེ་ཇར་བསྡད་རོགས་བྱེད་ལ་ངེད་ཀྱི་བསྡད་དགོས། ད་ལོ་ཆུང་བ་དེ་ཚོ་བསམ་བློ་བཏང་ནས་ར་ཕུཊ་བོལ་ཅིག་རྩེ་ཐུབ་ན་བསམ་ནས་ཕར་ལ་ཇི་སི་ཨེམ་ལ་ཅིག་ཡག་པོ་ཅིག་ཆགས་ན་བསམ་ནས་ད་ངེད་ཀྱི་འགན་ལེན་ཡོད་རེད། ད་འོ་དེ་འདྲའི་འགྲོ་འགན་ལེན་དུས་ག་ལ་ལས་ཀ་ཅིག་ཡོད་གིན་ཡོད་གིན་འདི་སྒང་ལ་ངས་ད་དུང་ལས་ཀ་ཐོལ་བ་ལ་ཨོ་ཝར་ལོཌ་བྱེད་དགོས་རེད། ད་ཆ་ཡ་ད་ངས་འོ་དེ་བྱེད་དུས་ག་ལ་ད་དུ་དུ་ང་ལ་ང་འགྲོ་ཡིན་ན་དངོས་གནས་ན་ཅིག་ད་ཁྱོད་ཚོ་ཁ་ཤས་ཅིག་འབྲི་མཁན་དེ་ཚོ་གི་དངོས་གནས་དུ་ཀ་མེན་དེ་ཚོ་གི་དཔེ་འདི་འདུག་ག་ལ་འོ་རེད། ཀ་མེན་དེ་དཔེ་ཁེ་ཡི་འདུག་ཡོ། ཁེ་ཡི་འདུག་in a sense means སེམས་ཤུགས་བཅག་འདུག་ཀ་མེན་དེ་འདྲས་ཀྱི་མི་དེ་ཉོབ་ངེས་འགྲོ་བྱེད་འདུག་རོ། གཅིག་ག་ལ་ཨོལ་རེ་ཌི་ཀེ་ཧྥེ་རན་བྱེད་དུས་ག་ལ་ཁྱོད་རང་ཚོ་ཧ་གོ་ར། ཀེ་ཧྥེ་རན་ད་དུ་ཨ་བུ་ཕྲུ་གུ་ང་གཉིས་འགྲོ་ཡིན་ན་ཡོ། ཧབ་ཏ་གཅིག་ལ་ཆུ་ཊི་གུང་སེང་གཅིག་བཞག་རེད། ད་འདི་ང་རང་གཉིས་ཆེད་དུ་རོ། གཟའ་མིག་དམར་ལ་གཟའ་མིག་དམར་ཆུ་ཊི་རེད་ད། ད་འདི་ཆུ་ཊི་འདི་ལ་ཡི་ང་ལྷོད་ལྷོད་ཕྱིན་བསྡད་རག་མི་འདུག་ཡོ། ཡང་མ་རྒྱུགས་ནས་ད་མེ་ནེ་ཇར་གྱི་ལས་ཀ་དེ་བྱེད་ཕྱིན་བསྡད་ཡོད། ད་དེ་ལ་བསྡད་ཤོད་པ་རུ་ནི་ད་ཚང་མ་ལོ་ཊི་གཏོང་མཁན་ད་ནི་མང་པོ་ཡོད་ར། ང་ཕོན་འབྲེལ་བ་བྱེད་མཁན་ད་དུས་ཚོད་གང་ཟག་ག་ཅིག་ངེད་ཀྱིས་ཧེན་ཌལ་བྱེད་འདུག་གོ། ད་འོ་དེ་འདྲ་བྱེད་དུས་ག་ལ་ཅིག་ཀ་མེན་སྡུག་ཅག་དེ་འདྲ་ལས་ཀ་མེན་འདྲ་མི་འདྲ་ཁྱོད་ཚོ་ནི་ཁ་ང་ཚོ་ཕར་ལ་ཀ་མེན་ཅིག་ཁ་རུ་བྲིས་ཤིག་ན་ང་ཚོ་ཕར་ལ་པེ་ཤ་ཟ་ཡ་དཀའ་ལས་དཔེ་ཡོད་རེད། དེང་སང་གོང་ཆེན་པོ་ཆགས་ཡོད་རེད། ང་ཚོ་འོ་དེ་བཞིན་ཁྱོད་ར་ཨེགས་པེག་ག་ལ་རེད། འདི་ང་རང་ཚོ་གི་འདོད་པ་རེད། པེ་ཤ་བསྐུར་མ་བསྐུར་ལབ་ཡ་དེ་འདྲ་འདུག་ཨ་ཡ། འགྲིག་གོ་རེད། ད་དེ་དངོས་གནས་འགྲིག་གོ་རེད། སོ་སོ་པེ་ཤ་བསྐུར་མ་བསྐུར་སོ་སོ་ཅོའི་སི་རེད། ཡིན་ནའི་ཅོའི་སི་རེད། འདོད་པ་རེད། བསྐུར་མ་བསྐུར་འབྲེལ་བ་ཁྱད་པར་གོ་རེད་མ། ཡིན་ནའི་ངེད་ཀྱི་ཕྱི་ལོགས་ལ་ཡོད་མ་དང་རང་ཚོ་བིར་མི་ནང་ལོགས་ལ་བིར་ཅོང་དང་ར་ཏྲའི་ཅོང་དེ་ཁོ་རང་ཚོ་བསྐུར་མ་བསྐུར་བའི་ཁོ་རང་ཚོ་བའི་འདོད་པ་རེད། དངོས་གནས་གཅིག་པ་གཅིག་རྐྱང་རེད་ད། ཡིན་ནའི་ང་ཚོ་འགྲོ་ཡིན་ན་ང་ལས་ཀ་ལ་ས་ཨོལ་རེ་ཌི་ཡོད། དེ་ག་ལ་ད་ངས་ཐེ་བ་ཅིག་བྱེད་དགོས་རེད་ཡ། ད་དེ་ཅིག་བསམ་བློ་བཏང་དང་ར། རེད་མ་རེད། ང་ལས་ཀ་ཡོད་གི་ཡོད་གི་ད་དུང་དེ་ག་ལ་ངས་འདི་བྱེད་དགོས་རེད། དེ་ག་ཅིག་བྱེད་དགོས་རེད། སོ་སོ་གི་བིར་དང་ཅོང་ད་ར་ཏྲའི་ཅོང་ཕྲུ་གུ་དེ་ཚོ་ཅིག་རྩེ་ར་ན་ཟིན་ཅིག་སེམས་ཤུགས་ཅིག་སླེབས་ཅིག་ད་ངས་གི་འདི་བྱེད་དགོས་རེད། རེད་མ་རེད། འོ་དེ་འདྲ་འགྲོ་ཅིག་པེ་ཤ་ད་ང་ཚོ་ང་ཡི་ཀེ་ཧྥེ་ལ་བརྟེན་ནས་བཟོ་འདུག་གོ་རེད་མ་རེད། པེ་ཤ་ཚང་མ་བཟོ་འཛམ་གླིང་ང་ཚོ་མི་ང་ཚོ་པེ་ཤ་ད་བཟོ་གོ་རེད། ཡིན་ན་ཡང་མཚམས་མཚམས་ལོ་ཊི་གཏོང་ཡ་འགྲོ་ད་ནི་མཚམས་མཚམས་ཌོ་ནེ་ཤན་སྟེར་ཡ་འགྲོ་འདི་གི་ག་རེ་ཕན་གོ་ལབ་ན། སོ་སོ་པེ་ཤ་བཟོས་འདོད་ད་བཟོ་གོ་རེད། ད་ཡིན་ནའི་ཕྱི་ལོགས་ལ་ཕན་གོ་རེད། ད་དངོས་གནས་གལ་སྲིད་ཡོད་འདྲ་འགྲོ་ཅིག་ཆུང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 ་ཌོ་ནེ་ཤན་འགྲོ་ཅིག་རྒྱག་ཡང་ན་ལོ་ཊི་འགྲོ་གཏོང་ག་ཕྱིན་ནས་ཕན་ཐོགས་གོ་རེད། ཕ་ཆོས་དེ་ཚོ་ལ་ཡ་ཁྱོད་ཚོ་གི་བསམ་བློ་བཏང་ད། གོང་ས་མཆོག་གིས་གསུང་གི་འདུག་ཡ། ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ཀྱི་འདུག་ཕན་ཐོགས་ཡ་དེ་ག་ཅིག་གོང་ས་མཆོག་གིས་གསུང་གི་ཡོད་རེད། ཕན་མ་ཐོགས་གནོད་མ་སྐྱེལ་ལབ་ཡ་དེ། ཕན་ཐོགས་མཁན་དེ་ཚོ་ལ་སེམས་ཤུགས་སྤར་རོ། ཅིག་བྱེད་མཁན་ཡོད་ན་སེམས་ཤུགས་སྤར། ཁྱོད་རང་ཚོ་ད་གལ་སྲིད་བྱེད་ཐུབ་མི་འདུག་ན་ནི་ཁ་ཚུམ་བསྡད་བཞག་ན་ཡག་ཤོས་རེད། ཅིག་ཙག་ཙིག་གི་བྲིས་འོང་མ་རེད། བྱེད་རྒྱུ་དེ་གི་ལས་ཀ་བྱེད་མཁན་དེ་ཚོ་ལ་གནོད་སྐྱེལ་དགོས་རེད་ད། ལགས་སེ། འོ་དེ་སེམས་ཤུགས་སྤར་དགོས་མ་རེད། མོ་གོ་གནོད་སྐྱེལ་དགོས་རེད། འོ་དེ་ལ་ངས་འཕྲོ་ཟེར་བ། རོགས་པ་ནི་གང་ཅིག་བྱས་མི་ཡོད་ལ་ཀ་མེན་ཚ་ཁ་ཅིག་ཡོད་དུས་མ་བྲིས་རོགས་བྱེད་ལབ་ཡིན་རོ། ཀ་མེན་ཆོ་མི་འགྱོ་དེ་འདྲ། ད་ངས་སྐད་ཆ་ད་ངས་ཨབ་ཌེཊ་སྤྲད་རོགས་སོང་། ད་ངས་ཨབ་ཌེཊ་སྤྲད། ཁ་སང་ནས་ད་ཊི་ཀེ་ཊི་ངས་མང་པོ་ཞིག་བཏོན་སོང་། ད་འདི་ནང་ལོགས་ནས་ཡང་འདི་གང་ཚ་ཚོང་ཚ་སོང་ལབ་ཡིན་རོ། ཡེ་ལས་བྱ་འདི་གང་ཚ་ཚོང་ཚ་སོང་། དཔེ་མང་པོ་ཡོད་རོ། འདི་གང་ཚ་ཚོང་ཚ་སོང་། ཊི་ཀེ་ཊི་འདི་གང་ཚ་ཚོང་ཚ་སོང་། འདི་གང་ཚ་ཚོང་ཚ་རེད་ཡ། ད་འདི་ ངས་ལབ་ར། ད་དུས་ལྟ་དུས་ཨ་མ་མི་ཞེ་པོ་མང་པོ་ཅིག་གིས་ལྟོ་སྐྱོ་རུ་མཐོང་གི་འདུག་ཨ་མ་མི་མང་པོ་ཞེ་པོ་ཅིག་གིས་འདི་ནང་ལོགས་རེ་རེ་ལ་པིས་དེ་ཡོད་རེད། 50 50 ཡོད་རེད་ཡ། གང་ལ་50 50། ད་དེ་དུས་ལྟ་དུས་ད་ཞེ་པོ་མི་མང་པོ་ཞེ་པོ་ཅིག་ལྟོ་སྐྱོ་རུ་ཞིག་ད་མི་ཁྱོད་རང་ཚོ་ལབ་ར་མི་མང་པོ་ཡོད་མ་རེད་ལྟོ་ངན་ལ་ཞུ་ར། ཡིན་ནའི་འདི་གང་ཚ་ལྟོ་ཚར་ག་འདྲས་ལྟོ་རེད་ངས་ལབ། འདི་ནང་ལོགས་ལ་གཅིག་ད་ལྟ་ང་ཚོ་ལེཊ་ཨ་མ་ཡི་ག་བྱ་སྒོ་ཚང་། འོ་དེ་མིང་ག་ལ་ཡོད། ཊི་ཀེཊ་བུག་ལེཊ་ལྔ། ཊི་ཀེཊ་ལྟོ་བསམ་བཏང་། བུག་ལེཊ་ལྔ། བུག་ལེཊ་ལྔ་ལ་དུ་དཔེ་མང་པོ་རོ་ཡ། བུག་ལེཊ་ལྔ་ལ་དུ་དཔེ་མང་པོ་རོ་ཡ། དེ་ལྔ་གང་ཚ་ལྟོ། ད་དེ་འོ་དེ་ལ་ནི་ཨ་ཅག་ཚེ་རིང་ལ་ཞིག་ཏུ་ར་བིར་ནི་རེད། འོ་དེ་གི་ལྟོ་རོ་ཅིག་ལྟོ་སོ་ར། ཨ་ནི་འོ་དེ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལས། ད་དུང་ག་ལ་ཟེར་ན་འདི་རྐང་ལྔ་དེ་ལ་ཁྲི་ལྔ་རེད། ད་བསམ་བཏང་ད་ཁྲི་ལྔ། འདི་རྐང་གཅིག་ལ་ཁྲི་གཅིག་ར། འདི་རྐང་ལྔ་ལྟོ་སོ་ཁྲི་ལྔ། ཁྲི་ལྔ་ཡིན་འདུག་ག་ལ། ད་གལ་སྲིད་ཐོབ་པ་ཡིན་ན། འདི་ནང་ཐོབ་པ་ཡིན་ན། ཐོབ་རྒྱུ། ད་ཐོབ་པ་ཡིན་ན་100000་ར་འོ་ར། འོ་དེ་ཐོབ་པ་ཡིན་ན། ཐོབ་རྒྱུ་གི་རྔན་པ་བརྗོད་ར་ད་100000་འགྲོ་ར། འོ་དེ་ཁྱོད་རང་ཚོ་TCV་ལ་ཞལ་འདེབས་ཡིན་ལ། Thank you so much ལ་ར་ཡོད་དཔེ་དགའ་སོང་ནས། དང་པོ་འདི་ལྔ་ལྟོ་ཙམ་གྱི་ཞེ་པོ་དགའ་སོང་ར། འདི་ག་ལ་ད་དུང་ཐོབ་ན་པས་ནི་ཐོབ་པ་ཕྱིན་ན་ཡང་འོ་འདི་ད་དུང་ང་ཚོ་TCV་ལ་ཉར་ལ་སོང་ར། ད་ཡོད་དགའ་སོང་ནི་ལ་ཡོད་དཔེ་མ་སྲིད་པའི་ཐུགས་རྗེ་ཆེ་ལ། ད་བསམ་བཏང་ད་ལྔ་གང་ཟག་མི་གཅིག་གི་ལྟོ་ཆོག་ད། ཨོ་ཁེ། ད་གཞན་པ་འདི་ཚོ་དེ་ཡང་མང་པོ་ཡོད་ར། འདི་གང་ཟག་བསམ་བཏང་ལོ། བསྟན་འཛིན་དཔའ་མོ། དཔའ་མོ་གི་འདི་བུག་ལེཊ་གཅིག་གང་ཟག་ལྟོ་སོང་། ཨ་ནི་གྲུབ་པ་ཚང་དང་འཇམ་དཀར་ཕེ་མི་ལི་ནས་འདི་གང་ཟག་ཞིག་ལྟོ་སོང་ར། དེ་དཔའ་མོ་ལ་འབྲེལ་བ་བྱས་ནས་འདི་གང་ཟག་ཞིག་ལྟོ་སོང་། ཨ་ནི་པད་མ་བསྟན་འཛིན་ཚེ་རིང་གཡུ་སྒྲོན་ཨན་འཇམ་དབྱངས་རྡོ་རྗེ། འདི་ཡི་དཔའ་མོ་ལ་འབྲེལ་བ་བྱས་ནས་འདི་གང་ཟག་ཞིག་ལྟོ་སོང་། བཀྲ་ཤིས་ལྗོངས་ཀེ་ཧྥེ་འདི་ཡི་དཔའ་མོ་ལ་འབྲེལ་བ་བྱས་ནས་འདི་གང་ཟག་གཅིག་ལྟོ་སོང་། མི་སིང་གལ་རེད། ད་འདི་ཚོ་གང་ཟག་ཁ་ཤས་མི་གཉིས་གསུམ་གྱི་མཉམ་དུ་ལྟོ་རྒྱུ། ཁ་ཤས་མི་གཅིག་གི་གང་ཟག་སིང་གལ་ལྟོ་རྒྱུ། འདི་བཀྲ་ཤིས་ལྗོངས་ཀེ་ཧྥེ་པ་ལམ་པུར་ལ་ཡོད། ཡེ་ཤེས་ཚེ་རིང་མིང་ངང་གཅིག་ལྟོ་སོང་། འདི་ཨ་ཅེ་ཀུན་བཟང་། ཨ་ཅེ་ཀུན་བཟང་གིས་གཅིག་ལྟོ་སོང་། འདི་ངོས་ངས་ལ་སོང་། འོ་འདི་གཅིག་གང་ཟག་ལྟོ་སོང་། འོ་འདི་འདྲ་ད། ད་འོ་འདི་འདྲས་ལྟོ་ཚར་རེད་ལས། ད་ཁྱོད་རང་ཚོ་མཐོང་ས། མི་མང་པོ་ཡོད་མ་རེད་ད། མི་ཁ་ཤས་ཅིག་གིས་འདི་གམ་སུ་གང་ཟག་ལྟོ་ཚར་ད། ཁོང་ཚོ་གཏོང་ཡས་འདི་ཚོ་གང་ཟག་ག་རེད། ང་རང་ཚོ་བིར་མི་རེད། འདི་རེད། ཅིག་བཀྲ་ཤིས་ལྗོངས་རེད། བཀྲ་ཤིས་ལྗོངས་རེད། ཨ་ནི་བིར་རེད། དེ་ག་རང་ནི་ལྟོ་སོང་ར། གཅིག་སོ་རི། གཅིག་འདི་ཡོད་རེད། རྡོ་ཚེ་རིང་། རྡོ་ཚེ་རིང་གི་ལིསི་ཊི་ཡོད་ར། རྡོ་ཚེ་རིང་གི་ངའི་སློབ་གྲྭ་གཅིག་པ་རང་གྲོགས་པོ་རང་ཚོ། རྡོ་ཚེ་རིང་གི་ཊི་ཀེ་ཊི་རྐང་20་ལྟོ་སོང་། རྐང་20། ང་ལ་འབྲེལ་བ་བྱས་ནས་ཡ། ཨ་ནི་ཚེ་དབྱངས་མིག་པོ་བཟོ་མཁན་ཇོ་ཨ་ཅག་ཞིག་བིར་ནི་རེད། འོ་དེ་གི་ཊི་ཀེ་ཊི་10་ལྟོ་སོང་བསམ། 10། ཨ་ནི་ཨ་ཅག་དབྱངས་སྐྱིད། ང་ཚོ་ཕའི། འོ་དེ་ཨ་ཅག་ཇི་བ་ཁ་མ་ཡིན་ཁ་ལག་ས་སྐད་བཏང་སོང་ང་ཚོ་ཡུ་རོབ་ལ། འོ་དེ་ཨ་ཅག་གི་ཊི་ཀེ་ཊི་20་ལྟོ་སོང་། ཨ་ནི་ཨ་ཅག་ཨ་ནི་ཀརྨ་ཆོས་སྐྱིད་ལ་ཇོ་ཨ་ཅག་ཨམ་སི་ཊར་ཌམ་ལ། ང་ཚོ་ཡར་མར་མང་པོ་འགྲོ་ས་ཁ་ལག་ས་ཁ་ཁྲིད་མང་པོ་བྱེད་ས། འོ་དེ་གི་ཊི་ཀེ་ཊི་ལྔ་ལྟོ་སོང་ར། ཨ་ནི་ནོར་འཛིན་གྱི་ཊི་ཀེ་ཊི་གཅིག་རེ་གཉིས་རེ་གཅིག་ལྟོ་སོང་། འོ་དེ་བྱས། ཨ་ནི་ད་ངས་ད་ལྟ་ཌོ་ནེ་ཤན་ཅིག་ཡོད་ར། ད་ལྟ་ང་ཌོ་ནེ་ཤན་ཌོ་ལར་50་རག་སོང་ར། ཌོ་ནེ་ཤན་རེད། ད་དེ་ཊི་ཀེ་ཊི་མ་རེད། ད་དེ་ཌོ་ནེ་ཤན་ཌོ་ལར་50་རག་སོང་། འོ་དེ་ཀུན་དགའ་ཚེ་རིང་སྡེ་དགེ་ནིའུ་ཡོག་ཁོ་གིས་སྙིང་རྗེ་ཌོ་ལར་50་ཞིག་སྤྲད་སོང་ར། ཁོ་རང་དཔེ་མ་སྲིད་ཐུགས་རྗེ་ཆེ་ལས། ཨ་ནི་གཅིག་ད་གཞན་པ་ཡང་ཊི་ཀེ་ཊི་ལྟོ་རྒྱུ་རེད། ད་དབྱངས་ཅན་ཆོས་སྒྲོན། དབྱངས་དབྱངས། ཨ་ནི་བསྟན་འཛིན་ཐོགས་མེད། ཌོ་ལར་50་རེད་ཤག་ར། འོ་དེ་གི་ཊི་ཀེ་ཊི་ག་ཚོད་རག་ཡི་འདུག་ཊི་ཀེ་ཊི་21་རག་ཡི་འདུག་འོ་འདི་རེད་ད། ད་ལྟ་འདི་མ་སྲིད་བྱུང་མ་སོང་ལབ་ཡིན་ར། ད་ཊི་ཀེ་ཊི་ལྟོ་ཡ་ད་དུས་ཚོད་ད་ལྟ་ང་ལ་ག་ཚོད་ལྷག་ཡོད་ལབ་པ་ཡིན་ན། རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ད་རྐང་བརྒྱད་ལྷག་ཡོད། རྐང་བརྒྱད། ད་ཤུགས་རྒྱག་རོགས་གྱིས། ཊི་ཀེ་ཊི་ལྟོ་རོགས་གྱིས་ཚང་མ་ལོ། བསམ་བཏང་ད་ད་མི་ཞེ་དྲག་མི་འདུག་ཨ། དེ་གམ་གྱི་དེ་གམ་ལྟོ་ར་ད། ད་ད་ང་འབྲེལ་བ་བྱེད་རྒྱུ་འདིར་ད་ད། ད་དེ་གང་ཟག་ལྷག་ཡོད་ར། རྐང་བརྒྱད་ལྷག་ཡོད། ད་དེ་བི་ཌིའོ་དེ་གང་འོང་ཤེར་བྱེད་རོགས་གྱིས། རྐང་བརྒྱད་ཡོད། ད་དེ་ལྟོ་རོགས་གྱིས་ལབ་ནི་ཚང་མ་ལོ་ཞུ་ཡ་ཡིན། ཨ་ནི་འོ་དེ་བྱས། ད་ངས་གཞན་པ་ག་ལ་འོ་བསམ་སོང་ན། ད་ཁ་སང་འགྲོ་ཡིན་ན་ང་ཊུ་སི་ཌེ་རེད། ཀེ་ཧྥེ་དེ་རེད། ཨོཕ་ཌེ་རེད། སང་ཉིན་ཏོན་དེ་ར་འོང་ནི་ཡིན་ན། ཡ་ཧབ་ཏ་གཅིག་ནས་ཉི་མ་དྲུག་གང་ཚ་ཀེ་ཧྥེ་དེ་དགོས་རེད། ཉི་མ་གཅིག་ཆུ་ཊི་རེད། ད་འདི་ནང་ལོགས་ལ་ཁོ་ར། ད་དེ་ནང་ལོགས་ལ་ལྷོད་ལྷོད་ཕྱིན་བསྡད་ཡོད་འདུག་པ་ལ། ཨ་ནི་ཁ་སང་ང་ཚོ་རུམ་འདུག་བསམ་སྟངས་དེ་དང་ང་ཚོ་TCP་རུམ་དགོས་ར། ད་ཕར་འགྲོ་འདུག་ཅིག་སེམས་ཅན་འདུག་རུམ་གཡར་དགོས་རེད། ཚང་མ་ཆུ་དགོས་རེད། ད་འོ་དེ་ཚོ་དང་ཚོ་ཁ་སང་འགྲོ་ཡིན། ཕར་ལ་འགྲོ་ཡིན། རུམ་ཕར་ལ་འགྲོ། དང་པོ་དྷ་རམ་ས་ལ་མ་འགྲོ་ཡིན། རུམ་གཡར་མ་འགྲོ་ཡིན། དང་པོ་ག་པར་འགྲོ་ཡིན་ལབ་ན། དང་པོ་དེ་ལ་འགྲོ་ཡིན། གོ་པལ་པུར་འགྲོ་ཡིན་ར། གོ་པལ་པུར་ལ་ང་ཚོ་ཊི་ཤར་བཟོ་མཁན་དང་ཕུཊ་བོལ་ཇར་སི་བཟོ་མཁན་ཅིག་ཡོད་རེད་ཡ། ཨུ་རྒྱན་ལབ་ནས། ཁོ་རྩ་ལ་མར་འགྲོ་ཡིན། ཨ་ནི་ཁོ་རྩ་ལ་ཨ་ནི་ག་ཅི་དེ་ལབ་ན་ཆུ་ཚོད་4་རེད་5་རེད་ཅིག་འོ་དེ་ལ་ཁར། ང་དང་སུ་འགྲོ་ཡིན་ལབ་ན་ང་དང་ཚེ་རིང་འགྲོ་ཡིན། ད་ཚེ་རིང་ངའི་རྐང་འདྲེན་རོ། ང་མཉམ་དུ་མར་འགྲོ། ཆུ་ཚོད་4་5་ཁོ་རྩ་ལ་ཕར་བསྡད་རོ། ཨ་ནི་ཌི་རེ་སི་ཕུཊ་བོལ་ཌི་རེ་སི་ཌི་ཛའིན་ཕྱིན་ཏེ་ཆུ་ཚོད་4་5་ད་བསམ་སྟངས་དང་། ཚེ་རིང་ཡིན་ནའི་ཚེ་རིང་བིབ་ནས་ང་ཚོ་གཅིག་པ་རེད། ཊུ་སི་ཌེ་ལ་སྒོ་རྒྱག་གོ་ར། ང་གཉིས་ཆ་ཆུ་ཊི་རེད། ད་ཡིན་ནའི་ད་ང་གཉིས་འགྲོ་རེད་ད་པ། ཆུ་ཚོད་4་5་ཕར་ལྷག་བསམ་སྟངས་དང་། དྷ་རམ་ས་ལ་ག་དུས་སླེབས་སི་ལབ་པ་ཡ། ད་དེ་ཚར་ཚར་ཅིག་དྷ་རམ་ས་ལ་ཌི་རེ་སི་པུ་ར་རེ་ཌི་ཆགས་ཚར་སོང་ཡ། རེ་ཌི་ཆགས་ཚར་སོང་། ཌི་ཛའིན་པུ་ར་རེ་ཌི་ཆགས་ཚར་སོང་ད། ད་ང་ཡ་གཅིག་པུ་རེད་ཡ། ད་འདི་ནེག་སི་ག་པར་འགྲོ་རེད། དྷ་རམ་ས་ལ་འགྲོ། དྷ་རམ་ས་ལ་ཌའི་རེག་ཁོ་ར་ཡར་འགྲོ། རུམ་གཡར་ས་འགྲོ། ད་རུམ་ལ་ནི་ཧོལ་འདུག་ད་འདི་ཚོ་དགོས་ར། ཡང་རུམ་གཡར་ལ་ཁོ་ར་ཡར་མར་འཚོལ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 ། ཡང་རུམ་རག་ཡར་ཕྱིན་མར་ཕྱིན་རུམ་པུ་ར་ཅེག་བྱེད་པུ་ར་ད་རུམ་རག་ད་ད་སྔོན་ནས་བུག་བྱེད་དགོས་ར། འོ་དེ་ཚོ་གང་ཟག་ཕྱིར་ད། ཆུ་ཚོད་7་པ་མ་ཟིན་ལ་ལྔ་པའི་ལྷོད་ལྷོད་ཕྱིན། ད་ང་རང་གཉིས་དུས་ཚོད་སྐྱེལ་ཡ་ཅིག་ཡོད་ར། ལྷོད་ལྷོད་ཕྱིན་དེ་ཡ་ཚེ་རིང་ང་གཉིས་རི་ཌིམ་ཀེ་ཧྥེ་ལ་ལྷོད་ལྷོད་ཕྱིན་དེ་ཁ་ལག་ཟ་འདི་ཕྱིན་དེ་ཡོད་ར། འོ་དེ་འདྲ་བྱུང་སོང་། ད་དེ་རིང་ཞོགས་ཀས་ཚུར་ལོག་སླེབས་རེད། ཞོགས་ཀས་ཚུར་སླེབས་ན་ཡང་ཌའི་རེག་ཀེ་ཧྥེ་ལ་སླེབས་དགོས་ཡོད་ར། ཀེ་ཧྥེ་ལ་ཡང་རུ་ཊིན་རང་འཇགས་རེད། འོ་དེ་འདྲ་ཅིག་བྱེད་འདོད། ད་ཁྱོད་རང་ཚོ་ལ་ཨབ་ཌེ་ཊི་ཅིག་བྱེད་འདོད་ར། ཨ་ནི་ང་ཚོ་ག་ཅིག་ད་རྩེད་མོ་རྩེ་མཁན་ཅིག་ཡོད་ར། རྩེད་མོ་རྩེ་མཁན་དེ་ཚོ་ཞོགས་ཀས་རྟག་པར་ཇོ་གིང་ཡུ་ནོ་བོལ་ཊཆ་ཕུཊ་བོལ་ཌི་རིལ་ཚང་མ་བྱེད་དགོས་ར། ཨ་ནི་དགོང་དག་རྟག་པར་མེ་ཆི་ཡོད་མ་རེད། མེ་ཆི་གཟའ་སྤེན་པ་ཉི་མ་མ་ཟད་མེ་ཆི་བཞག་ཡོད་མ་རེད་ད་ལྟ་ར། ཨ་ནི་དགོང་དག་གཞན་པ་གཟའ་དེ་ཚོ་གང་ཟག་ཁོ་ཚོ་ཆུ་ཚོད་4་ཕྱེད་ཀ་ནས་ཆུ་ཚོད་6་ཕྱེད་ཀ་7་ཕྱེད་ཀ་བར་དུ་པེག་ཊིས་བྱེད་སྡོད་དགོས་རེད་ཡ། ཁོ་རང་ཚོ་ག་ཅིག་རྩེད་མོ་ད་པེག་ཊིས་བྱེད་སྡོད་ཀྱི་ད་དེ་ཚོ་གང་ཟག་ངས་བི་ཌིའོ་བླུགས་པ་སེམས་ཁྲལ་མ་བྱེད། ང་དུས་ཚོད་པའི་ཁོམ་ཁོམ་མི་འདུག་ར། ཅིག་ད་འོ་དེ་རེད་ཤག་ཁག་པོ་དཔེ་འདུག་འོ་བྱས་ནས་ཡང་ཁྱོད་རང་ཚོ་བི་ཌིའོ་བླུགས། ད་འདི་གི་བི་ཌིའོ་གི་རྗེས་ལ་ར་ནི་ང་རང་ཚོ་གི་རྩེད་མོ་རྩེ་མཁན་དང་ཁོ་ཚོ་གི་པེག་ཊིས་བྱེད་རྒྱུ་དང་དེ་ཚོ་གང་ཟག་ངས་བླུགས། ཁྱོད་རང་ཚོ་སེམས་ཁྲལ་ཅི་ཡང་མ་བྱེད། ངེད་ཀྱིས་དེ་ལ་དཀའ་ལས་ཅིག་རྒྱག་ཅིག་བྱེད་དགོས། ལོ་ཊི་རི་ཊི་ཀེ་ཊི་གཏོང་ཡ་དང་དེ་ཚོ་ངེད་ཀྱིས་དེ་ག་སེ་ཕ་ག་སེ་བྱེད་དགོས་མ། ང་ཚོ་སྤུ་གུ་ཊིམ་ཡག་པོ་ཡོད་ར། འོ་ཕྱིན་ངེད་ཀྱིས་ད་ངས་ཅིག་བྱེད་དང་ཡག་པོ་འདུག་ལབ་ནས་ད་ཡོད་དེ་འདྲ་ཤུགས་རྒྱག་དགོས་ར། འོ་དེ་འདྲ་ཅིག་རེད། དེ་ནི་ཀོ་མེན་ཊི་ཆོ་མི་ཆོ་བྲིས་མཁན་དང་ཀོ་མེན་ཊི་དེ་ག་སོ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 ་བསམ་ཚུལ་དུ་བཤད་ཀྱི་འདུག་བསམ་ཚུལ་དུ་སོ་སོ་བསམ་ཚུལ་དུ་སོ་སོ་བཤད་རོགས་བྱེད་ལོ། བསམ་ཚུལ་དགོས་མི་འདུག་ཕན་ཐོགས་ཡ་ཡོད་ན་ཨ་ནི་བསམ་ཚུལ་བཤད་རོགས་བྱེད། ཕན་ཐོགས་ཡ་མེད་ན་བསམ་ཚུལ་དེ་སོ་སོ་ཉར་རོགས་བྱེད་ལོ། འོ་དེ་གཅིག་ལ་ཡིན། ཁ་ལ་ང་ཚོ་འགྲོ་བ་འདི་ལས་ཀ་ཅིག་བྱེད་དུས་ག་ལ་ཡོད་སེམས་ཤུགས་ལས་ཀ་འདྲ་པར་བྱེད་དགོས་ར། དཔེ་གནོད་སྐྱེལ་འདུག་དེ་ཡིན་མིན་དེ་ཉོབ་པོ་འདུག་ཡོད་ཡག་པོ་མཐོང་གི་མི་འདུག་འོ་དེ། ཨ་འདི། འོ་དེ་འགྲོ་ཅི་རེད། ད་ངས་ཁ་ཆུ་ད་ཁྱོད་རང་ཚོ་མི་འདི། ང་ཚོ་འགྲོ་ཡིན་ན་ད། ཁ་ལོ་ཅིག་ཨེ་འདྲའི་འགན་ལེན་འདུག་ག་ལ་མི་འདི། མི་ལོ་ཆུང་བ་དེ་ཚོ་ལ་མིག་དཔེ་སྟོན་དགོས་ར། མ་རེད། ལོ་ཆུང་བ་དེ་ཚོ་མིག་དཔེ་སྟོན་དགོས་རེད། ཨ་བུ་ཨེ་འདྲའི་ལས་ཀ་བྱེད་ཀྱི་འདུག་ཨེ་འདྲ་བྱེད་འདུག་ག་ལ་ཅིག་བང་ནས་རྐང་པ་འཐེན་མཁན་རུ་མང་པོ་བྱུང་ན་ཆོ་མི་འདུག་ལོ་ཆུང་བ་དེ་ཚོ་གིས་མཇུག་མ་བསམ་བཏང་གི་རོ་ཡ། ང་ཡང་འགྲོ་རུ་བྱིས་པ་ཕྱིན་མི་ཆོ་མི་མི་དེ་འདྲ་ཡ་འདྲ་མི་འདྲ་བྱེད་ས་རེད་གཉིས་ལ་ས་རེད་ལ་ཞིག་ཏོ། འོ་དེ་གོ་ར་ཡ་དང་ཆུང་གོ་ར་སེམས་ཤུགས་ཆག་འགྲོ་རེད། ཡིན་ནའི་ང་ད་ལྟ་སེམས་ཤུགས་ཆག་མེད་ད། འོ་དེ་ལ་སེམས་ཤུགས་ཆག་མེད་ར། ཁྱོད་རང་ཚོ་བ་ཅིག་ཀོ་མེན་ཊི་ཆོ་མི་དགོས་དེ་ཚོ་ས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 ྦ་ཁུག་ནང་ཕར་བླུག་རོགས་བྱེད། ང་ཚོ་འདི་ངས་ཅིག་འདི་ནང་ལ་མ་བཤད་ན་ཡག་ས་རེད། བྲོ་བ་མི་འདུག་ར། གཞན་པ་ས་ཅིག་བཤད་འདོད་རེ་ཡོད་ན་ལབ་རོགས་བྱེད། ཆོ་མི་ཆོ། གནོད་སྐྱེལ་དེ་ཚོ་ཉུང་སུ་ཉུང་སུ། གོང་ས་མཆོག་གིས་གསུང་གི་འདུག་ཕན་མ་ཐོགས་ན་གནོད་མ་སྐྱེལ་རོགས་བྱེད། ཕན་ཐོགས་ན་ཡག་ཤོས་རེད། དེ་ལབ། ཨ་ནི་ཅིག་པེ་ཤ་བསགས་བྱས། unnecessary things དེ་ཚོ་ལ་ང་སྤྲད་ཉོ་གི་འདུག་ལབ་ཡི་འདུག་ཁྱོད་རང་ཚོ་འདི་ད་ལྟ་ཕུཊ་བོལ་འདི་unnecessary རེད་པས་བསམ་གི་འདུག་ཡ། Football is very important. It's for health. ཆེད་དུ་དཔེ་ཡག་པོ་རེད། སྤུ་གུ་ལོ་ཆུང་བ་དེ་ཚོ་རྩེད་མོ་རྩེ་ཡ་དེ་དཔེ་གལ་ཆེན་པོ་རེད། རྩེད་མོ་དེ་རིགས་མེད་ག་ཕྱིན་ན་ནི་འདྲ་མི་འདྲ་ལག་པ་འཆང་འགྲོ་ར། ཧ་གོ་ར། དེ་ཐ་མག་ཉལ་ཐ་དེ་ཚོ་ལ་དབྱིངས་ཤོར་འགྲོ་ར། ཕུཊ་བོལ་རྩེ་ཡ་དེ་ག་ཡིན་ན་དེ་ཚོ་ཕུཊ་བོལ་ལ་དབྱིངས་ཤོར་དུས་གཟུགས་པོ་ཧེལ་ཐི་བི་ཆགས་རེད། ལག་པ་ཙ་ག་ཙི་གི་དེ་ཚོ་ལ་ལག་པ་འཆང་རྒྱུ་མ་རེད། མའིན་ཌི་ཕི་རེཤ་དེ་རེད། ཅིག་སྦྱང་དགོས་བསམ་ན་ཡག་པོ་སྦྱང་ཐུབ་རེད། ག་རེ་ཡིན་ནའི་ཕན་ཐོགས། ཕུཊ་བོལ་ལ་དེ་ད་ག་པ་ག་མ་རེད། ད་དེ་unnecessary thing མ་རེད། ད་དེ་ཁྱེད་རང་བྲིས་སྟངས་ནོར་ཤག་རེད་བ། བྲིས་ངེས་ཤིག་འདུག unnecessary thing མ་རེད་ད་དེ། This is one of the very important thing རེད་ད་ལོ། It's not unnecessary thing. དེ་ལ་ངས་གྲོགས་སུ་ཁྱོད་ཚོ་དེ་ལ་བྲིས་ངེས་ཤིག་འདུག་འོ་དེ། སྒོར་མོ་གཅིག་ནི་སྒོར་མོ་གཅིག་པའི་ཞལ་འདེབས་འགྲོ་ནི་རྒྱག་ཡ་མ་རེད། འདུག་དེ་ཚོ་ལ་ཡོད་ད་དུང་unnecessary thing འདུག་ལབ་ཡོད་དོ། འོ་དེ་སོ་སོ་སོ་ཉར་རོགས་བྱེད་ལོ། དེ་ཅི་དགའ་མ་སོང་ང་ཡ། དངོས་གནས་གཅིག་ ག་རེ་ལབ་ན། སོ་སོ་ང་ཚོ་འགྲོ་ཡིན་ན། ཕི་ཛི་ཀ་ལི་ལས་ཀ་བྱེད་དགོས། ད་ཕྱི་ལོགས་འགྲོ་ཡིན་ན་ཕྱི་ལོགས་ལ་ད་ང་ཚོ་བིར་སྦྱོང་བརྡར་འདྲ་སྦྱོང་ཡོད་ར། ཁོ་ཚོ་ཡང་ཕི་ཛི་ཀ་ལི་ལས་ཀ་འགྲོ་ང་འགྲོ་བྱེད་མ་ཐུབ་ན་ཡང་ཡིན་ནའི་འོ་དངུལ་གྱི་རྒྱབ་སྐྱོར་བྱེད་ན་འགྲིག་གོ། ཊི་ཀེ་ཊི་གཏོང་ཡ་འགྲོ་ཡིན་ནའི་རེད། ཌོ་ནེ་ཤན་འགྲོ་ཡིན་ནའི་རེད། བསམ་དང་ཌོ་ནེ་ཤན་ད་ལྟ་ང་ལ་རག་ས་དེ་ཌོ་ནེ་ཤན་ཀུན་དགའ་ཚེ་རིང་ཁོ་ས་ནས་ཌོ་ལར་50་ཅིག་རག་སོང་། དེ་དཔའ་མོ་གིས་ང་ལ་འབྲེལ་བ་བྱས་སོང་ཡ། འོ་དེ་རེད་རེད་བ་ད་ལྟ། འོ་དེ་ག་རང་རེད། ཨ་ནི་ད་ལྟ། འོ་དེ་ག་རང་རེད། ད་གཞན་པ་ག་ལ་འོ། གཞན་པ་ང་རང་ཚོ་སྤུ་གུ་དེ་ཚོ་གཉིས་ཀྱིས་ཁོ་རང་ཚོ་ད་ལྟ་དེ་ལྟོ་ཡ་དེ་ཚོ་ཡོད་ར། ཁོ་རང་ཚོ་རྐང་གཉིས་གཉིས་སྤྲད་ཡོད་རེད། ད་དེ་ཚོ་ད་ལྟ་ལྟོ་དེ་ཡོད་རེད་ད་ལྟ། ངས་ས་འདི་གམ་ལྟོ་ཚར་རེད། ང་ལྷག་ཡ་དེ་གང་ག་ཚོད་རེད། བརྒྱད་དགུ་ཅིག་ལྷག་ཏོ། ཡ་བརྒྱད་ལྷག་ཏོ། འོ་དེ་ད། ཕར་ཚུར་དེ་བྱེད་རོགས་བྱེད། བི་ཌིའོ་ཤེར་བྱེད་རོགས་བྱེད། སེམས་ཤུགས་སྤར་རོགས་བྱེད་ལ། ང་ཚོ་སྤུ་གུ་དེ་ཚོ་ཞོགས་ཀས་རྟག་པར་དགོང་དག་རྟག་པར་པེག་ཊིས་ཞུ་ཡོད་དོ། སེམས་ཁྲལ་བྱེད་མ་བྱེད་གོ་དེ། ང་ཚོ་ཌྲེས་ག་ཅིག་པུ་ར་གྲ་སྒྲིག་ཚར་ཚར་རེད། རུམ་བུ་ཀིང་ཆ་ཚར་རེད། ད་ལོ་ཊི་རི་དེ་ག་ལ་འགྲོ་བསྡད་ཡོད་རེད། འདི་རྗེས་ལ་ང་ཚོ་གི་ཀོན་སར་ཊི་བཙུགས་ཡ་རེད། ད་འདི་གང་ཟག་ཅིག་བྱེད་འདོད། ཨོ་ཁེ། ཚང་མ་ལོ་བཱའི་བཱའི། ཚེ་རིང་། ཨབ་ཌེ་ཊི་ནེག་སི་ཊི་བི་ཌིའོ་དེ་ལ་ངས་ཨབ་ཌེ་ཊི་བྱིན་པ་འགྲོ། ང་ཚོ་སྤུ་གུ་པི་ལེ་ཡར་གང་ཟག་སྟོན། ཨོ་ཁེ། བཱའི་བཱའི། ཚེ་རིང་།